ད་རེས་ཉེ་ཆར་གཟའ་མཇུག་ཏུ་ཨི་སི་རལ་གྱི་རྒྱལ་ས་ཐེལ་ཨ་ཡིབ་རུ་ཨི་སི་རལ་གྱི་མི་མང་སྟོང་ཕྲག་མང་པོས་རྒྱལ་སྲུང་ལྷན་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཏེ། ཨི་སི་རལ་གཞུང་གིས་ཨི་སི་རལ་གྱི་མི་སེར་ལྷག་འཕྲོས་རྣམས་གློད་གྲོལ་ཐོབ་ཐབས་སུ་ཧ་མ་སི་དང་མཉམ་དུ་གྲོས་མོལ་བྱེད་རྒྱུར་དགོས་འདུན་བཏོན་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡང་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཁོང་གི་སྲིད་གཞུང་གིས་ཧ་མ་སི་དང་མཉམ་དུ་ཐད་ཀར་གྲོས་མོལ་ཐོག་མ་དེ་གནང་ཡོད་ཅེས་གསུངས་ཡོད་པ་དེ་ནི། ཨ་མི་རི་ཀའི་སྲིད་གཞུང་རིམ་པས་འཇིགས་སྐུལ་བ་ཚོ་དང་མཉམ་དུ་གྲོས་མོལ་མི་བྱེད་པའི་རྒྱུན་རིང་གི་སྲིད་བྱུས་དེ་ལ་འགྱུར་ལྡོག་ཞིག་མཚོན་གྱི་ཡོད་པ་རེད། We are having discussions with Hamas. ང་ཚོས་ཧ་མ་སི་དང་གྲོས་མོལ་བྱེད་བཞིན་ཡོད། གྲོས་མོལ་འདི་དག་གི་ནང་ལ་ང་ཚོས་ཨི་སི་རལ་ལ་རོགས་རམ་བྱེད་ཀྱི་ཡོད། གང་ལགས་ཟེར་ན། ང་ཚོས་ཨི་སི་རལ་གྱི་མི་སེར་རྣམས་ཀྱི་སྐོར་ལ་གྲོས་མོལ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ཧ་མ་སི་གི་ཐད་ལ་ལས་དོན་གང་ཡང་བྱས་མེད། ང་ཚོས་དངུལ་སྤྲད་མེད། སྔོན་ཆད་དུ་ང་ཚོ་ལ་གཏའ་མི་མི་59གློད་གྲོལ་ཐོབ་ཡོད་རེད། ང་ཚོས་དེའི་ལན་དུ་གང་ཡང་སྤྲད་མེད། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་ཧ་མ་སི་གིས་བཙན་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་ཀྱི་ནང་མི་ཉེ་དུ་དང་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་ཨི་སི་རལ་རྒྱལ་སྲུང་ལྷན་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། ཁོང་ཚོའི་དགོས་འདུན་གཙོ་བོ་དེ་ནི་ཨི་སི་རལ་གཞུང་གིས་ཧ་མ་སི་དང་མཉམ་དུ་འཐབ་འཁྲུག་མཚམས་འཇོག་དང་། ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་ཐོབ་རྒྱུར་གྲོས་མཐུན་ཞིག་འཇོག་དགོས་པ་དེ་ཡིན་པ་རེད། ང་ཚོའི་མཉམ་དུ་ཡོང་བ་མི་ཚང་མས་ཨི་སི་རལ་གཞུང་ལ་གྷ་ཛའི་ནང་ལ་བསྐྱར་དུ་མ་འགྲོ་རོགས། དམག་འཁྲུག་དེ་མཚམས་འཇོག་བྱེད་རོགས། གཏའ་མི་རྣམས་རང་ཁྱིམ་དུ་ཕྱིར་ལེན་བྱེད་རོགས་ཞེས་འབོད་སྐུལ་ཞུས་པ་ཡིན། ཉེ་ཆར་སྲིད་འཛིན་ཌོ་ནལ་ཏྲམ་གཞུང་འཛིན་ཁང་གིས་གྲོས་མོལ་གྱི་སྐུ་ཚབ་པ་ཞིག་ཧ་མ་སི་དང་མཉམ་དུ་གཏའ་མི་གློད་གྲོལ་གྱི་སྐོར་ལ་གྲོས་མོལ་བྱས་པ་དེ་དག་དོན་ཕན་ལྡན་པ་ཞིག་བྱུང་ཡོད་ལུགས་གསུངས་ཡོད་པ་རེད། I think something could come ངའི་བསམ་ཚུལ་བྱས་ན་གཟའ་འཁོར་འགའ་ཞིག་གི་ནང་ཚུད་ལ་ཐག་གཅོད་ཞིག་ཡོང་གི་རེད། ཧ་མ་སི་གི་དགོས་འདུན་དང་ཁོང་ཚོས་མོས་མཐུན་བྱས་པ་ཁག་དང་། ཨི་སི་རལ་གྱི་ཕྱོགས་ནས་དགོས་འདུན་དང་ཁོང་ཚོས་མོས་མཐུན་བྱས་པ་དེ་དག་ལ་གཞིགས་ན། གྲོས་མཐུན་ཞིག་ཡོང་རྒྱུའི་རྒྱུ་མཚན་མང་པོ་ཡོད་རེད། ད་ག་ནང་བཞིན་བཙོན་པ་ཚང་མ་གློད་གྲོལ་གཏོང་རྒྱུའི་ཐད་ལ་ཡང་གྲོས་མཐུན་ཞིག་ཡོང་སྲིད་པ་རེད། དེའི་བར་ན་གྷ་ཛའི་ཁཱན་ཡུ་ནིས་གྲོང་ཁྱེར་གྱི་ནང་ལ་གནས་སྡོད་པེ་ལི་སི་ཐན་པ་ཚོ་ལ་ཉེར་མཁོའི་མཐུན་རྐྱེན་མི་འདང་བའི་དཀའ་ངལ་ཆེན་པོ་མུ་མཐུད་འཕྲད་བཞིན་པ་རེད། ཨི་སི་རལ་གཞུང་གིས་ཧ་མ་སི་གིས་གྷ་ཛའི་ནང་ལ་བཙན་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་59ཚང་མ་གློད་གྲོལ་མ་བཏང་གི་བར་དུ། གྷ་ཛའི་ནང་ལ་བཟའ་བཅའ་དང་སྨན་སོགས་ཀྱི་ཉེར་མཁོའི་མཐུན་རྐྱེན་གྱི་སྐྱོབ་གསོ་རོགས་རམ་དེ་དག་བཀག་འགོག་བྱས་ཡོད་པ་རེད། འོན་ཀྱང་ཨི་སི་རལ་གཞུང་གིས་དེ་རིང་རེས་གཟའ་ཟླ་བའི་ཉིན་མོ་བར་ཞུགས་གྲོས་སྒྲིག་པ་ཨི་ཇིབ་དང་ཁ་ཐར་གཞུང་གཉིས་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་ཆེད་དུ་ཀ་ཐར་ལ་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་གནང་འཆར་ཡོད་ཅེས་གསུངས་ཡོད་པ་རེད།